གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་ད་སློབ་གླིང་བཙུགས་ནས་ལོ་འཁོར་20་འགོར་རེད། ད་ཐེངས་གི་སྟོན་ཁ་འདི་སློབ་འགོ་གསར་བ་ཟིག་འགོ་བརྩམས་ནི་རེད། དེས་ན་ད་ཐེངས་གསར་ཞུགས་ཀྱི་སློབ་མ་ཕལ་ཆེར་སློབ་མ་360་ལྷག་ཟིག་བསྡུས་བཞག་ཟིག་དེ་གི་ད་འཛིན་གྲྭ་གཞུག་མ་ཚོ་མཚོན་རྒྱུ་ཡིན་ན་ཡང་ཀྱི་རྒྱུན་གི་དགེ་རྒན་རྣམ་པ་ཚོ་གི་འདི་སློབ་གསོ་ར་དག་གནང་གི་ཡོད་ནི་རེད་ར། ཡང་དམ་པའི་ཆོས་དང་འབྲེལ་བའི་དེ་གི་བསམ་བློའི་སློབ་གསོ་ཟིག་ད་ད་སྐབས་ཀྱི་སྐད་ཆ་ཡིན་ན་དམ་པའི་ཆོས་དང་འབྲེལ་བའི་བསམ་བློའི་སློབ་གསོ་ཟིག་ལོགས་སུ་འདི་ཡི་ད་དེ་དགེ་སློབ་ཚང་མ་ཅག་ཅིག་ག་སློབ་གསོ་ཟིག་བཏང་ན་ཧྲ་གི་ཟིག་ད་དགེ་རྒན་རྣམ་པ་ཚོ་ཡིན་ན་རེད། སློབ་གྲྭའི་ལས་འཛིན་པ་ར་དེ་ཚོ་གི་རེ་བ་བཏོན་ནོ་ལྟར་དུ་ད་ད་ཐེངས་ཆུ་འདི་ནས་ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་གི་མཛད་པའི་ཡོན་ཏན་གཞིར་གྱུར་མ། ད་བྱིན་རླབས་ཧྥུང་ཞུས་མ་ར་ཟེར་ནི་རེད། ཡོན་ཏན་གཞིར་གྱུར་མ་འདི་བྱིན་རླབས་ཧྥུང་ཞུས་ཟེར། ད་སུས་ས་དང་ལམ་གྱི་ཡོན་ཏན་མཐའ་དག་རང་རྒྱུད་ལ་སྤུངས་ཏེ་དངོས་གྲུབ་ཀྱི་ཚུལ་དུ་བཞུགས་གི་ཡོད་ནི་གི་བྱིན་རླབས་ཧྥུང་ཞུས་མ་ར་ཟེར་ནི་རེད། ཡང་ན་ཡོན་ཏན་གཞིར་གྱུར་མ་ཟེར་ནི་རེད། ད་འདིའི་སྟེང་ནས་ཚང་མ་བསམ་བློའི་སློབ་གསོ་ཟིག་ཙིག་གེ་ཟིག་ཡིན་ན་ཧྲ་གི་ཟིག་ད་ཐེངས་ཆུ་དགེ་སློབ་ཐུན་མོང་བ་ཡོན་ཏན་གཞིར་གྱུར་མ་ཟིག་ཁྲིད་རྒྱུ་ཡོད་གི་ཡོད། དེས་ན་སྤྱིར་ན་ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་གི་ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཕུང་84000་གི་དོན་དེ་ནི་དེ་ཉིད་ད་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པར་ཆ་ཚང་ཧྲིལ་གྱིས་བསྡུས་ཏེ། ད་གཞུང་ཟིག་བརྩམས་ནོ་བྱང་ཆུབ་ལམ་གྱི་རིམ་པ་དེ་ལམ་རིམ་ཆེ་ཆུང་ཟེར་གོ་ནི་འདི་རེད། ད་འདིའི་འགོ་ཁུངས་ད་རང་རེའི་བོད་ཁ་གངས་རིའི་ལྗོངས་ལ་མཚོན་ན་མཉམ་མེད་ཇོ་བོ་རྗེ། ད་མཉམ་མེད་ཇོ་བོ་རྗེ་བྱང་ཆུབ་ལམ་གྱི་སྒྲོན་མ་དེ་ལམ་སྒྲོན་ཟེར་རྒྱུ་ཟིག་ད་ཤོག་བུ་སྣ་ཐུང་16་ཡར་མར་ཟིག་ཡོད་ནོ་དེ་རང་རེ་བོད་ཁ་བ་ཅན་ལ་གཅེས་ཀྱི་ཚུལ་དུ་གནང་ནོ་དེའི་འགྲེལ་བ་དང་ཡང་འགྲེལ་ལ་སོགས་པ་ལས་བརྩམས་ཏེ་ད་ལམ་རིམ་ཆེ་ཆུང་ཟེར་རྒྱུ་དེ་མོ་ཟིག་བྱུང་ཟིག་ད་ལམ་རིམ་འདི་རྗེ་རིན་པོ་ཆེ་ཚང་གི་ལམ་རིམ་ལ་ལམ་རིམ་མང་བོ་ཡོད་གི། བྱང་ཆུབ་ལམ་རིམ་ཆེན་མོ་ཟེར་རྒྱུ་ད་ཤོག་བུ་500་ལྷག་ཅན་ཟིག་དེ་གི་དེ་དག་གི་ཚིག་སྣ་ཅུང་ཙམ་བསྡུ་བ་ལ་ལམ་རིམ་འབྲིང་ཟེར་རྒྱུ། དེ་གི་ཤོག་བུ་200་ལྷག་ཅན་ཟིག་ཡོད་ནོ་དེ་རེད། དེ་གི་ལམ་རིམ་ཆུང་ངུ་ཟེར་རྒྱུ་ཡོད་གི། ད་ལམ་རིམ་ཆུང་ངུ་འདི་ད་ཚོས་ཡོངས་གྲགས་ཀྱི་ལམ་རིམ་བསྡུས་དོན་ཟེར་གོ་ནོ་འདི་ལམ་རིམ་ཆུང་ངུ་ལ་བགྲངས་ནས་ཡོད་གི། ཡང་ལ་ལ་ཚོས་བྱིན་རླབས་ཧྥུང་ཞུས་ཟེར་ད་ཡོན་ཏན་གཞིར་གྱུར་མ་འདིའི་སྟེང་འདི་ལམ་རིམ་ཆུང་ངུ་ལ་བགྲངས་ནས་ཡོད་གི། གང་ལྟར་ན་ད་ལམ་རིམ་ཆེ་ཆུང་འདི་དག་གི་ནང་དུ་ཚིག་སྣ་བསྡུ་མ་བསྡུ་གི་མ་གཏོགས། གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ཆ་ཚང་ཧྲིལ་གྱིས་བསྡུ་བ་ལ་ད་འདི་ལས་ལྷག་པའི་ལེགས་བཤད་རྨད་དུ་བྱུང་བ་མེད་གི་གསུངས་འདུག་དེས་ན་ད་ད་ཐེངས་གཙོ་བོ་གསར་ཞུགས་ཀྱི་སློབ་མ་ཚོ། དེ་གི་ཡང་འཛིན་གྲྭ་གཞུག་མ་ཚོ་ད་ཅིག་ལམ་རིམ་གྱི་སྐོར་ཡིན་ན་ཆོག་ཅིག་བསམ་བློའི་སློབ་གསོ་མང་བོ་ཅིག་མ་བཏང་ནས་དེ་མོ་རེད། དེའི་རྒྱུ་མཚན་གྱིས་ད་ཐེངས་ད་ཡོན་ཏན་གཞིར་གྱུར་མ་དང་འབྲེལ་ཏེ་གཙོ་བོ་སློབ་མ་ཚོ་ཡིན་ན་རང་གི་མཚན་ལྡན་གྱི་དགེ་བའི་བཤེས་གཉེན་ཟིག་ཡིན་ན་ག་འདྲ་ཟིག་དགོས་གི། དེ་ལྟ་བུའི་དགེ་བའི་བཤེས་གཉེན་དེ་ཚུལ་ཇི་ལྟ་བུ་ཡིས་བསྟེན་དགོས་གི། དེ་གི་རང་ཉིད་སློབ་མ་ཟིག་ཡིན་ན་དེ་ལ་ཆ་རྐྱེན་ག་འདྲ་ཚང་དགོས་གི། ད་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། ད་བཤེས་གཉེན་བསྟེན་པའི་ཆོས་སྐོར་གྱི་སྐོར་ནས་ཙི་གེ་ཡིས་རྒྱས་བཤད་བྱས། དེ་གི་རང་རེ་ཚང་མ་སུ་དང་སུ་ཡིན་ན་ད། ལྕང་སྐྱ་རོལ་པའི་རྡོ་རྗེ་ཚང་གིས་གསུང་གི་ནོ། ལྟོ་བ་འགེངས་པའི་ཆོ་ག་ཙམ། སྙིང་པོར་ལོན་པའི་བགྱི་བ་ལ། འབད་པས་བརྩོན་པ་ལྷུར་ལེན་པ། དེ་དག་ཕྱུག་དང་ཁྱད་པར་ཅི། གསུང་གི་ནོ། ད་རང་རེ་ཚང་མ་དུད་འགྲོ་མི་དང་ཁྱད་པར་འབྱེད་བྱེད་ཀྱི་ཁྱད་ཆོས་ཟིག་ཡོད་ནོ། བླང་དོར་གྱི་རྣམ་གཞག་ལ་མི་རྨོངས་པའི་རྣམ་དཔྱོད་ཟིག་ཡོད་ནོ། མི་དང་དུད་འགྲོ་འབྱེད་བྱེད་ཀྱི་ཁྱད་པར་རེད། དེ་མ་གཏོགས་ཟ་རྒྱུ་འཐུང་རྒྱུ་ཙམ་ཟིག་ད་ཟས་གོས་གནས་མལ་ཙམ་ཟིག་ཐོབ་དབང་ཐང་ཙམ་ཟིག་ལ་འབད་ན། རང་རེའི་ནང་བསྟན་ཆོས་གཞུང་གི་སྟེང་ནས་བཤད་པ་ལྟར་བྱས་ན་མི་ཚེ་གི་སྙིང་པོ་མ་ལོན་ཟིག་ཟེར་རྒྱུ་རེད། དེའི་རྒྱུ་མཚན་གྱིས་དལ་འབྱོར་རྙེད་དཀའ་དང་འབྲེལ་ཏེ་མི་ཚེ་གི་སྙིང་པོ་ལེན་ཚུལ། ད་འདིའི་སྐོར་ནས་ད་ཐེངས་ཙི་གེ་ཟིག་རྒྱས་བཤད་དེ་ད་མར་ནང་ནས་ཅིག་ཞི་ལྷག་གི་སྐོར་འདྲ་ན་ཡང་ན་ཐུན་མོང་མ་ཡིན་པ་སྔགས་ཀྱི་སྐོར་འདྲ་དེ་ཚོ་ནས་ཡ་མཚན་རྒྱས་བཤད་བྱེད་འདྲ་མི་ཤེས་གི་ར། ད་སྐབས་སུ་ཡང་མ་བབ་པ་འདྲ་ན་དེ་མིན་རྒྱུ་རེད། དེའི་རྒྱུ་མཚན་གྱིས་ད་ཐེངས་དེ་ཡོན་ཏན་གཞིར་གྱུར་མའི་སྟེང་ནས་ཁྲིད་ཟིག་ག་མདོར་བསྡུས་ཟིག་ད། འདི་གླེང་སྟོད་གླེང་སྨད་ཡིན་བསྡད་ནི་གི་ཡང་སློབ་མ་སོ་མ་ར་ཡོང་རྒྱུ་ད་ཅིག་བཀོད་སྒྲིག་མང་བོ་དཀའ་གི། ད་དེ་རིང་ཁྱོད་འདི་ནས་དགེ་སློབ་1000་ལྷག་ཟིག་ཚོགས་ན་ཚོགས་ཁང་ནང་ར་ཕྱིན་མི་བྱེད་དེ་ཚིག་གི་དཀའ་གི། དེའི་རྒྱུ་མཚན་གི་ཉི་མ་རེ་རེ་ཡོད་ནི་ཉི་མ་རེ་དཔེ་ཁྲིད་མེད་ནི་རེས་མོས་གི་ཚུལ་དུ་དཔེ་ཁྲིད་ཡེད་འདང་ཡེད་གི་ཡོད། ད་གཟའ་འཁོར་གཞུག་མ་ནས་བཟུང་སྟེ་ གཟའ་དང་པོ་དང་གསུམ་པ་ལྔ་བ་གསུམ་པོ་གི་དགོང་མོ་ཁྱོད་དཔེ་ཁྲིད་ཡོད་རྒྱུ། ད་མང་བོ་འགོར་ནི་མ་རེད། གཙོ་བོ་གཙོ་བོ་ད་ཐེངས་སློབ་མ་གསར་ཞུགས་གི་སློབ་མ་ཚོ་ད་རུང་ཙི་གེ་ཟིག་མྱི་གི་ཚིག་ག་ནི་ན་ཆེ་ཟིག་ལོག་གི་མེད་གི། དེ་གི་འདི་ནས་ཅིག་དགེ་རྒན་ན་ཐུག་ན་ལས་འཛིན་པ་ཐུག་ན་ད་རུང་ཙི་གེ་ཁོག་པའི་ནང་ཨེ་ཁོ་ན་དྲང་དུ་བ་ནི་ཚིག་ག་ན་དེ་མོ་ཟིག་རིག་གི། དེ་ཡིན་ད་མིན་གི་དགེ་རྒན་ཟིག་རིག་ན་འདི་ཕྱག་འཚལ་དགོས་གི་ཐལ་མོ་སྦྱར་དགོས་གི་དེ་ཟེར་གོ་ནི་མ་རེད་ར། ཡ་རབས་མ་རབས་སྤྱོད་པས་ཤེས། ས་ཆ་གང་ཡིན་སྐད་ཀྱིས་ཤེས་ཟེར་རྒྱུ་ཟིག་ནི། ཀིར་ཀི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ན་གནའ་སྔ་མོ་ནས་རྒྱ་བོད་ཀྱི་ལོ་ཙཱ་བ་དང་པཎྜི་ཏ་སྐུ་དྲིན་ཅན་རྣམ་པ་གི་སྐུ་སྲོག་ཐལ་ལ་བོར་ཏེ་རིག་གཞུང་ཡ་མཚན་གྱི་ནང་འདྲེན་བྱས་འོང་ནི་དེའི་ཉིང་བཅུད་དང་བྱིན་རླབས་ཀྱི་སྟོབས་ཀྱིས་མི་གཞི་ཀུན་སྤྱོད་ཀྱི་ཆ་ནས་གཞན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཡག་པ་ཟིག་ཡ་རབས་གོམས་སྲོལ་ཟིག་ཡག་པ་ཟིག་ཡོད་ནོ་དེའི་ཕྱག་རྒྱུན་དུ། ཤེས་རིག་ནོར་བུའི་སློབ་གླིང་གི་ར་ད་བར་དུ་མི་ལོ་20་གི་རིང་ལ་འདི་ལག་བསྟར་ཡེད་དེ་ད། ཕྱིའི་སྤྱོད་པ་གི་ཆ་ནས་བལྟས་ན་ར་ཕྱིར་ཉན་ཐོས་སྤྱོད་པའི་ཞི་ཞིང་དུལ་གསུང་གོ་ནོ། ཕྱིའི་སྤྱོད་པ་གི་ཆ་ནས་བལྟས་ན་ར་ཙི་གེ་ཡིད་དུ་འོང་བ་ཞི་ཞིང་དུལ་བ་གཞན་གྱིས་བལྟས་པ་ཙམ་གྱིས་ཡིད་འཕྲོག་འགྱོ་ནི་དེ་མོ་ཟིག་ན་གཞན་ལ་ཡང་ཤུགས་རྐྱེན་ཡག་པོ་ཐེབས་གི། ཐོས་རྟགས་ཞི་ཞིང་དུལ་བ་སྒོམ་རྟགས་ཉོན་མོངས་ཕྲ་བ་ཟེར་གོ་ནོ། ཡོན་ཏན་ཡོད་མེད་དེ་ཕྱིའི་སྤྱོད་ལམ་གི་སྟེང་ནས་ར་ཐག་གཅོད་ཐུབ་ནི་དེ་མོ་ཟིག་ནི་རེད། དེའི་རྒྱུ་མཚན་གི་འདི་ཚོ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། ད་ད་སྐབས་སྤྱི་ཚོགས་གི་ཁྲོད་ནས་བཤད་སྟངས་ལ་ལ་ཡིན་ན་ཅིག་དགེ་རྒན་སློབ་མས་དགེ་རྒན་ལ་བརྩི་བཀུར་ཡེད་གོ་ནོ། ཡ་རབས་གོམས་སྲོལ་གི་རྒྱུན་སྐྱོང་གི་ཡོད་ནོ། ད་ཅིག་མགོ་སྒུར་སྒུར་ཡེད་སྒྱིད་པ་བཞག་བཞག་ཡེད་ན་མི་གཞི་དམའ་འབེབས་རེད། ད་གི་ཁེ་དབང་ཤོར་སོང་ཟེར་དེ་མོ་ཟེར་གི་ཡོད་ནི་མང་ང་ཡོད་ནི་རེད་ར། ད་ལྟ་ངས་གོང་ནས་བཤད་ནོ་ཐོས་རྟགས་ཞི་ཞིང་དུལ་བ། ཡོན་ཏན་ཇི་ཙམ་ཡོད་ན་དེ་ཙམ་གི་ཕྱིའི་སྤྱོད་ལམ་གི་ཆ་ནས་ར་ཡིད་དུ་འོང་བ་གཞན་གྱིས་བལྟས་ན་ཅིག་དགའ་ས་དེ་མོ་ཡིན་ནི་རེད། འདི་ཧ་ཅང་གི་གལ་ཆེན་པོ། ད་ཚོའི་སློབ་མ་ཚོ་ཡིན་ན་ད་ལྷག་པར་གི་ད་ཐེངས་གི་གསར་ཞུགས་གི་སློབ་མ་ར་འདི་ཙི་གེ་སྤྱོད་ལམ་ར་དེ་ཚོ་གི་སྟེང་ནས་ད་རུང་ར་ཅིག་ཅུང་གྱོང་བོ་གི་རྣམ་པ་འདྲ་འདྲ་ཡོད་ནི་དེ་མོ་རེད། འདི་ཚོ་གི་ཕྱོགས་ག་ཙི་གེ་ཟིག་ཕན་ཟིག་ཨེ་ཐོགས་བསམ་ནི་ཡིན། སྔོན་ན་རྗེ་ཐམས་ཅད་མཁྱེན་པ་ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་མོ་ཚང་ད་སྐབས་གི་འུ་ཚོའི་སེ་འབྲས་དགེ་གསུམ་གི་སེ་ར་གི་སེ་ར་འདི་སེ་ར་ཀླད་ཟེར་གོ་ནོ། ད་དེ་ནས་ཁིར་སང་སེ་ར་ཆོས་སྡིངས་ཟེར་གོ་ནོ་དེ་ནས་བཞུགས་བསྡད་པ་དེ། རྗེ་ཐམས་ཅད་མཁྱེན་པའི་སློབ་མ་གི་གཙོ་བོ་མཁས་གྲུབ་ཐམས་ཅད་མཁྱེན་པ་དེ་ས་སྐྱ་གི་ཡུལ་ནས་ད་མཁས་པ་ཡིན་ནོ། ད་རྣམ་དཔྱོད་ཡོད་ནོ། གཞན་ན་འགྲན་ཟླ་མེད་གི་ཟེར་གྲགས་གི་ཡོད་ནི་དེ་མོ་ཟིག་དེ་ཆེད་དུ་རྗེ་རིན་པོ་ཆེ་རྩོད་པ་ཕེབས་ནི་རེད། རྩོད་པ་ཡེད་གི་ཕེབས་དུས་ཁིར་སང་གི་ཐོག་དང་པོ་རྗེ་ཐམས་ཅད་མཁྱེན་པ་ཟེར་གྲགས་ཅན་ཟོ་གི་འདི་ཁོང་གི་རྩོད་པ་ཡེད་རྒྱུ་ཡིན། སུ་མཁས་གི་ཅིག་ལྟ་དགོས་གི་བསམ་ནས་དེ་ཡི་ཐུན་མོང་སྣང་ཚུལ་དུ་ཕེབས་ནི་རེད་ཟེར་གོ་ཀ། དེ་ཡི་ཕེབས་ན། རྗེ་ཐམས་ཅད་མཁྱེན་པའི་བྲག་མཚམས་མ་བཞུགས་བསྡད་པ་ཚོའི་བྲག་ཁུང་གི་ཐག་ཉེ་ཡོང་ཡི་ད་དེ་ཞབས་ཕྱི་བ་དགེ་ཕྲུག་ཆུང་ཆུང་ཟིག་གི་ཆུ་ལེན་ནས་ཕེབས་གི་ཡོད་ནོ། ད་རྗེ་བློ་བཟང་གྲགས་པ་གང་བ་བཞུགས་ནི་རེད་ཟེར། ད་མཁས་གྲུབ་ཐམས་ཅད་མཁྱེན་པས་གཅིག་དྲིས་ཏེ་དེ་དགེ་ཕྲུག་དེ། ཆུ་ཁུར་ཡི་ད་དོན་ནི་དེ་ཐང་ང་བཞག་གི། བྲག་ཕུག་ནང་ང་སོང་ཡི་ད་དེ་སྤོས་ཟིག་བརྗོད་ནས། སྤོས་དེ་བརྗོད་ནས་ད་དེ་ལག་པ་ཐལ་མོ་སྦྱར་རེ། འོ་ད་མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་མོ་འདི་ན་བཞུགས་ནི་རེད་ཟེར་ད་དེ། འོ་ད་ཁིར་སང་གི་ཕྱག་ཐལ་མོ་སྦྱར་རེ་རྗེ་རིན་པོ་ཆེ་བཞུགས་ས་བོ་དེ་དགེ་ཕྲུག་ཙི་གེ་སྤོས་ཟིག་བརྗོད་ནས་དེ་གི་སྤོས་སྣ་ཡི་ད་དེ་གཅིག་བསྟན་དུས། མཁས་གྲུབ་ཐམས་ཅད་མཁྱེན་པ་ཚང་གི་ང་རྒྱལ་བཅག་སོང་ཟེར་དེ་མོ་གསུངས་ཀ། འོ་ད་ཡ་མཚན་རེད་ཟེར། རྗེ་ཐམས་ཅད་མཁྱེན་པ་ཚང་གི་སློབ་མ། ཁིར་སང་གི་ཞབས་ཕྱི་བ་ཆུ་ལེན་ཟིག་ག་ར་འདི་མོ་གི་གཤིས་ཀ་ཡག་པ་ཡོད་ན། ད་རྗེ་ཐམས་ཅད་མཁྱེན་པའི་ཐུགས་རྒྱུད་ཀྱི་ཡོན་ཏན་ཟེར་གོ་ནོ་དེ་གཞན་དང་མི་འདྲ་བ་ཟིག་ཡིན་རྒྱུ་རེད་བསམ་ནས། དེ་ནས་བཟུང་སྟེ་ཁིར་སང་ཐུན་མོང་སྣང་ཚུལ་ཡིན་ན་ང་རྒྱལ་མར་ར་བཅག་སོང་ཟེར་དེ་མོ་གསུང་གོ་ནི། དེའི་རྒྱུ་མཚན་གི་སློབ་མ་ཟིག་ཡིན་རྒྱུ་ན་ཕྱི་གི་སྤྱོད་ལམ་གི་ཆ་ནས་ར་ཙི་གེ་ཡག་པ་ཟིག་བསམ་བློ་གི་ཆ་ནས་ཡིན་ན་བཤད་མ་དགོས་པ་རེད། ད་དེ་ལྟ་བུའི་བསམ་བློ་ཀུན་སྤྱོད་གཤིས་ཀ་མཐར་གཏུགས་ན་མི་གཞི་གི་གོས་ཁ་འདི་གསོ་རྒྱུའི་ཆེད་དུ། ད་ཐེངས་རྗེ་ཐམས་ཅད་མཁྱེན་པའི་ཡོན་ཏན་གཞིར་གྱུར་མ་འདིའི་སྟེང་ནས་བཅུད་ཁྲིད་ཟིག་ག་མདོར་བསྡུས་ཟིག་ཞུ་འདང་ཡེད་གི་ཡོད། དེས་ན། སྤྱིར་ན་འུ་ཚོའི་བོད་ཀྱི་རིག་གཞུང་གང་ཟིག་ཡིན་ན་ཁིར་གི་མཁས་པ་སུ་ཟིག་གིས་བརྩམས་ནི་ཡིན་ནོ། འདི་མཁས་པ་དེས་བླ་མ་སུ་ཟིག་ག་སློབ་མ་སུ་ཟིག་ག་ཁྲིད་ནོ་དེའི་ཁྲིད་རིམ་གི་བརྒྱུད་རིམ་དེ་ཧ་ཅང་གི་གལ་ཆེན་པོ་ཡིན་ནི་རེད། འུ་ཆོའི་སློབ་གླིང་ང་མཚོན་ན་ར་གཞན་ན་བཤད་ན་ར་འདི་གལ་ཆེན་ཡིན་ཟེར་གོ་ནི་རེད། ད་རིག་གཞུང་གང་ཟིག་ཡིན་ན་ཁྲིད་རྒྱུན་དང་ལྡན་པ། མན་ངག་དང་ལྡན་པ། མགོ་མཇུག་བར་གསུམ་ཆ་ཚང་བ་ཁྲིད་གོ་ནོ་དེ། སྤྱིར་ན་བོད་རིག་པ་གི་ཁྱད་ཆོས་དེ། དེའི་ཁྱད་ཆོས་དེ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གིས་རྒྱུན་འཛིན་བྱས། ད་སུམ་རྟགས་དག་གསུམ་ནས་མཚོན་པའི་རིག་གཞུང་གང་ཟིག་ཁྲིད་ན་ར་ཁྲིད་རྒྱུན་དང་ལྡན་པ་ཆ་ཚང་ཁྲིད་གོ་ནོ་འདི་ད་སློབ་གླིང་འདི་གི་ཁྱད་ཆོས་ཡིན། དེ་ཟིག་བཤད་ཀི་ར་ཡོད་ནི་རེད། དེ་ཁྱད་ཆོས་ཡིན་ར་ཡིན་ནི་རེད། དེས་ན་ད་འདི་ཡི་ད་དེ་གཞུང་ཟིག་ཁྲིད་ན་ར་ཁྲིད་རྒྱུན་དེ་གང་ནས་ཐོབ་ནོ། དེ་བཤད་དགོས་རྒྱུ་དེ་མོ་གཙོ་བོ་ཡིན་ནི་རེད། དེས་ན་ཡོན་ཏན་གཞིར་གྱུར་མའི་དེ་གི་ཁྲིད་རྒྱུན་འདི། ད་བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་བའི་བཤེས་གཉེན་ཆེན་མོ། རྗེ་བློ་བཟང་ཚང་། ཨ་ཁུ་བློ་བཟང་རྒྱ་མཚོ་ཚང་གསུང་གོ་ནི་དེ་ཚང་ད་རྗེ་ཐམས་ཅད་མཁྱེན་པའི་རྣམ་སྤྲུལ་ཡིན། དེ་མོ་ཟེར་ནི་རེད། བྱང་ཆུབ་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་གཉིས་ཀ་ཐུགས་ཐོག་མ་ཎི་འདོན་འདོན་ཡེད་བསྡད་ཡོད་ནི་དེ་མོ་གི་དགེ་བའི་བཤེས་གཉེན་ཆེན་པོ་ཡིན་ནི་རེད། ཁིར་ཚང་གི་མདུན་ནས་ཚར་གཅིག་ཐོན་ནི་ཡིན། དེ་གི་རང་ཅག་གི་སློབ་གླིང་འདིའི་དགེ་རྒན་བཀའ་དྲིན་ཅན་དགེ་རྒན་འབའ་འཛེར་ཚུལ་ཁྲིམས་རྒྱ་མཚོ་ཚང་གི་མདུན་ནས་ཡང་ཁྲིད་རྒྱུན་འདི་ཆ་ཚང་ཐོན་ནས་ཡོད་ན་གཞི་ཅི་རེད་མ། དེ་ནས་རྗེ་བཙུན་དམུ་དགེ་རིན་པོ་ཆེ་ཚང་གི་དེ་གི་ཐུགས་ཟིན་གྱི་སློབ་མ། རིག་གནས་ཀྱི་བཀའ་བབས་ཀྱི་སློབ་མ་སྒང་བ་རྒྱ་ནག་མཁན་ཆེན་བསམ་གཏན་བསྟན་པའི་རྒྱལ་མཚན་ཚང་གི་མདུན་ནས་ཡང་དེ་གི་ཡོན་ཏན་གཞི་ཅི་རེད་མའི་ཁྲིད་འདི་ཆ་ཚང་ཐོན་ནས་དེ་མོ་ཡིན། ལྷག་པར་གི་ད་སྐབས་ཀྱི་རང་རེའི་ཁ་བ་གངས་རིའི་ལྗོངས་ཀྱི་རིག་གནས་ཀྱི་བདག་པོ། དེ་གི་བསེ་ཚང་བློ་བཟང་དཔལ་ལྡན་རིན་པོ་ཆེ་ཚང་གི་མདུན་ན་ཆེད་དུ་ང་ད་ཐེངས་སོང་བའི་ཁིར་ཚང་གི་མདུན་ནས་ཡོན་ཏན་གཞི་ཅི་རེད་མ་འདི་གི་ལུང་རྒྱུན་དུ་ཞུས་ནི་ཡིན། ད་ཁྲིད་རྒྱུན་མ་རེད། ལུང་རྒྱུན་རེད། གང་ལྟར་ན་དེ་ལྟ་བུའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་བོ་གི་མདུན་ནས་ཁྲིད་འདི་ཐོབ་ནི་ཡིན། དེས་ན་ད་ཐེངས་སྤྱིར་བཏང་གི་དགེ་རྒན་ཚོ་ཡིན་ན་ར་ད་ཅིག་བསམ་བློའི་སློབ་གསོ་ཟེར་བསླབ་བྱ་ཟེར་བཏང་ན་དེ་གསུང་གི་ཡོད་གི་ར། ཡིན་ན་ར་ཡང་འདི་ཡོང་ཡོང་ན་ལྷག་པར་གི་སྤྱི་ཚོགས་ཀྱི་ཁྲོད་ཀྱི་གྲོང་བ་ཚོ། ད་ཅིག་ཡོན་ཏན་གཞི་ཅི་རེད་མ་ཡིན་ན། ལམ་རིམ་ཡིན་ན། སྤྱོད་འཇུག་ཡིན་ན། ཅིག་གཞུང་རེ་ཁྲིད་ན་ཁྲིད་རྒྱུན་དང་ལྡན་པ་རེ་ཐོབ་སོང་ན་ཧ་ཅང་གི་ཡག་པ་ཡིན་གྱི་རེད་བསམ་གི། ད་སྤྱི་ཚོགས་ཀྱི་ཁྲོད་ད་སོང་བའི་སློབ་གྲྭ་ཆེ་འབྲིང་གཞན་པ་བརྒྱུད་ན་བོད་རིག་པ་སྤྱི་དང་ཁྱད་པར་དུ་ནང་ཆོས་ཀྱི་ཁྲིད་རྒྱུན་དང་ལྡན་པ་དེ་མོ་ཐོབ་རྒྱུ་དཀའ་རྒྱུ་ཡིན་ནི་ཨེ་ན། དེའི་རྒྱུ་མཚན་གྱིས་ཁྲིད་ཤེས་ན་མ་ཤེས་ན་ཁྲིད་རྒྱུན་རྣམ་པར་དག་པ་ཡོད་ནོ་འདིའི་སྟེང་ནས་ཟིག་ཁྲིད་ན་བྱིན་རླབས་ཀྱི་ཚན་ཁ་ཡང་གཞན་དང་མི་འདྲ་བ་ཟིག་ཡོང་རྒྱུ་རེད་དུ་བསམ་མི་ད་ཐེངས་ཀྱི་ཁྲིད་གཞི་ལ་ཡོན་ཏན་གཞི་ཅི་རེད་མ་འདེམས་དགོས་པའི་རྒྱུ་མཚན་དེ་གི་ཡིན། དེ་ཡིན་ན་ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་པ་ཆེན་པོ་ཚང་གི་ཞལ་ནས། དལ་བའི་རྟེན་ཐོབ་རྒྱལ་བའི། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྤུན་པ་འཁྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུངས་པ་བཞིན་དུ། ད་རང་རེ་ཚང་མ་འདིར་བཞུགས་ཀྱི་དགེ་སློབ་ཡོད་དོ་ཅོག་སུ་དང་སུ་ཟིག་ཡིན་ན། རྙེད་དཀའ་བ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་ཐོབ། འཕྲད་དཀའ་བ་མགོན་དགེ་བའི་བཤེས་གཉེན། འཕྲད་དཀའ་བ་ཐེག་པ་ཆེན་པོའི་མགོན་དགེ་བའི་བཤེས་གཉེན་ལ་འཕྲད། མཇལ་དཀའ་བ་མདོ་སྔགས་ཟུང་འབྲེལ་གྱི་རྒྱལ་བསྟན་རིན་པོ་ཆེ་དང་མཇལ། ཁྱད་པར་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཆ་ཚང་སྦྱང་སའི་འདི་ལྟ་བུའི་ཤེས་རིག་ནོར་བུའི་སློབ་གླིང་ཟེར་རྒྱུ་ཟིག་བུད་ཡོང་ན། འོ་ད་སློབ་གླིང་འདི་ནས་མི་ཚེ་གི་སྙིང་བོ་ཟིག་ངེས་ཅན་དུ་ལེན་དགོས་ནི་རེད། མི་ཚེ་གི་སྙིང་བོ་ལེན་ཚུལ་ལ་རྣམ་པ་སྣ་ཚོགས། ཆོས་ཕུང་84000་སོང་ཟིག་མ་སྣ་ཚོགས་ཡོད་གི་ར། ད་ཐེངས་སྐབས་སུ་བབ་པ། ད་མདོ་སྔགས་ཀྱི་གནད་ཐམས་ཅད་བསྡུས་པ། གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པར་དྲིལ་བའི་ད་ལམ་རིམ་ཆེ་འབྲིང་ཆུང་གསུམ་དུ་གྲགས་པའི་ལམ་རིམ་ཆུང་ངུ། ཡང་ན་བྱིན་རླབས་ཟུང་འཇུག་མ། ཡོན་ཏན་གཞི་ཅི་རེད་མ་འདིའི་སྟེང་ནས་རང་ཅག་གི་མི་ཚེ་གི་སྙིང་བོ་ཟིག་ལེན་རྒྱུ་དེ་ད་རེས་སྐབས་སུ་བབ་པ་རེད། དེ་ཡིན་ན། བསྟན་བཅོས་ཀྱི་མཚན་བྱང་གི་ཆ་ནས་བཤད་ན་ཡོན་ཏན་གཞི་ཅི་རེད་མ་གསུང་གི་ནོ་འདི། ད་བྱིན་རླབས་ཟུང་འཇུག་ཟེར་ན་ཐམ་གོང་ནས་བཤད་ནོ་དེ་རེད། ད་ས་དང་ལམ་གྱི་ཡོན་ཏན་མཐའ་དག་རང་རྒྱུད་ལ་སྤུངས་པའི་ཚུལ་གྱིས་བྱིན་རླབས་དུ་བཞུ་གི་ཡོད་ནི་གི་བྱིན་རླབས་ཟུང་འཇུག་ཟེར་ནི། ཡང་ན་ཡོན་ཏན་གཞི་ཅི་རེད་གསུང་གི་ནོ་འདི། ཡོན་ཏན་འདི་བྱིན་རླབས་ཟུང་འཇུག་གི་ཚིག་དང་པོ། ཡོན་ཏན་ཀུན་གྱི་གཞི་གྱུར་དྲིན་ཅན་རྗེ་ཞེས་པའི་ཚིག་དེ་ལ་བརྟེན་ཏེ་བཏགས་ནས་དེ་མོ་ཟེར། དེས་ན། ཡོན་ཏན་གཞི་ཅི་རེད་མ་འདི་ས་བཅད་དུ་ལེན་རྒྱུ་ཡིན་ན་རྩ་བའི་ས་བཅད་གཉིས་ཡོད་ནི་རེད། རྩ་བའི་ས་བཅད་གཉིས་ཀྱི་སྟེང་ནས་ལེན་རྒྱུ་རེད། ད་ཐེངས་འུ་ཆོས་གཞུང་འདིའི་སྟེང་ནས་ཁྲིད་ཟེར་རྒྱུ་དེ་མོ་མེད། ད་ཡོན་ཏན་གཞི་ཅི་རེད་མའི་འགྲེལ་བ་དང་ཡང་འགྲེལ་མང་བོ་ཡོད་ནི་རེད། དེ་ཞང་སྟོན་བསྟན་པ་རྒྱ་མཚོ་ཚང་གི་ཡོན་ཏན་གཞི་ཅི་རེད་མའི་འགྲེལ་བ་ཡོད་ནི་རེད། དེ་གི་རྡོ་སྦིས་ཤེས་རབ་རྒྱ་མཚོ་ཚང་གི་ཡོན་ཏན་གཞི་ཅི་རེད་མའི་འགྲེལ་བ་ཡོད་ནི་རེད། དེ་དང་དེས་མཚོན་པའི་ཡོན་ཏན་གཞི་ཅི་རེད་མའི་འགྲེལ་བ་མང་བོ་ཡོད་ནི་རེད་ར། ད་ཐེངས་རང་ཅག་གི་ད་འདི་ནང་ཡོད་ནོ་ཕལ་ཆེར་གི་ཡོན་ཏན་གཞི་ཅི་རེད་མ་རེད། མི་ཤེས། ཕལ་ཆེར་མེད་ནི་ཚོ་དེ་མོ་ཡིན་རྒྱུ་རེད། ལྷག་པར་གི་དེ་རིང་འདི་ནས་ཐོག་མར་གསལ་འདེབས་བྱེད་རྒྱུ་ཟིག་ད་ཡོན་ཏན་གཞི་ཅི་རེད་མ་འདི་རྩོམ་པ་པོ་རྗེ་ཐམས་ཅད་མཁྱེན་པ་རེད། འོ་ད་ང་ཡང་རི་བོ་དགེ་ལུགས་པ་ཟིག་རེད། དེའི་རྒྱུ་མཚན་གི་དམིགས་སུ་བཀར་རེ་རི་བོ་དགེ་ལུགས་པ་གི་ལ་རྒྱ་བཟུང་བའི་ཆེད་དུ་ཡོན་ཏན་གཞི་ཅི་རེད་མ་ཁྲིད་གོ་ནི་ཨེ་ཡིན་ཟེར་ན་དེ་འདྲ་རྩ་བ་ཉིད་ནས་མིན། དེ་ད་སྐབས་སྤྱིར་བཏང་གི་ཡོན་ཏན་གཞི་ཅི་རེད་མ་ར། ད་དགའ་ལྡན་ལྷ་བརྒྱ་མ་ར། ལྷག་པར་གི་ཡོན་ཏན་གཞི་ཅི་རེད་མ་ར་འདི་ཚོ་གྲུབ་མཐའ་རིས་མེད་གི་ད་དགོན་སྡེ་མང་བོ་གི་ཁྲོད་ནས་ཁ་འདོན་ཡེད་གོ་ནི་དེ་མོ་རེད། ལྷག་པར་གི་རང་རེ་ཚང་མ་སློབ་གླིང་འདི་ལ་མཚོན་རྒྱུ་ཡིན་ན་གྲུབ་མཐའི་ཕྱོགས་སུ་མ་ལྷུང་བ། གྲུབ་མཐའ་གི་ཕྱོགས་ཞེན་འདྲ་དེ་ཚོ་རྩ་བ་ཉིད་ནས་མེད་ས་གི་དེ་མོའི་སློབ་གླིང་རེད། དེའི་རྒྱུ་མཚན་གི་གཙོ་བོའི་གཙོ་བོ་དེ་ཡོན་ཏན་གཞི་ཅི་རེད་མའི་རྩོམ་པ་པོ་སུ་ཡིན་ལ་རག་མ་ལས་པ། ཡོན་ཏན་གཞི་ཅི་རེད་མའི་བརྗོད་བྱ་དེ་རང་ཅག་གི་མི་གཞི་གི་གོ་སྐབས་གསོ་བྱེད་ཀྱི་རྩ་བ་འདི་གནད་འགག་ཅན་ཟིག་ཡིན་ནོ་འདི་ངོས་འཛིན་ཟིག་གསལ་བོ་ཟིག་ཐོབ་དགོས། དེ་གལ་ཆེན་པོ་རེད་བསམ་གི། དེས་ན་ཡོན་ཏན་གཞི་ཅི་རེད་མ་འདི་ས་བཅད་དུ་བླངས་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་པར་སྨོན་པ་དང་། བསྟེན་ནས་བློ་སྦྱང་བར་སྨོན་པ་ཟེར་གྱི་ས་བཅད་གཉིས་ལེན་རྒྱུ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པར་སྨོན་པ་དང་དེ་ལ་སྨོན་ལམ་འདེབས་དགོས་ནོ་དང་། བརྟེན་ནས་བློ་སྦྱང་བར་སྨོན་པ་ཟེར་ས་བཅད་གཉིས་ཀྱི་སྟེང་ནས་བཤད་ན་འགྲིག་གི་བསམ་གྱི་ཟེར། དེ་ཡིན་ན་ད་ཐེངས་ང་ཆོའི་རྩ་བའི་ཚིག་རིས་རྐྱང་རྐྱང་གི་སྟེང་ནས་བཤད་རྒྱུ་མ་གཏོགས་གཞུང་གང་གི་སྟེང་ནས་ར་བཤད་རྩིས་མེད། ད་ཁྱེད་རྣམ་པ་ཡིན་ན་ཡོན་ཏན་གཞིར་གྱུར་མའི་རྩ་བ་བློ་ཡོད་རྒྱུ་རེད། རང་ཅག་ཚང་མ་བློ་གི་སྟེང་ནས་མ་ར་ཙི་གི་ཚིག་འགྲེལ་རྒྱབ་ཡི་དེ་གི་སྐབས་ཐོབ་སྐབས་ཐོབ་གི་གནད་འགག་ཅན་རེ་བཤད་དེ་སོང་ན་དེ་ཙི་གི་གལ་ཆེ་རྒྱུ་རེད་བསམ་གི། དེས་ན་སྤྱིར་ན་འདིའི་ས་བཅད་འདི་ལེན་སྟངས་འདི་རྗེ་ཐམས་ཅད་མཁྱེན་པའི་ཐུན་མོང་མ་ཡིན་པའི་བྱང་ཆུབ་ལམ་རིམ་ཆེན་མོ་གི་ཁྱད་ཆོས་ཡིན་ཟེར་གོ་ནི་རེད། ད་སྔོན་བྱོན་གྱི་སྐྱེས་བུ་དམ་པ་མཁས་གྲུབ་བསམ་གྱིས་མི་ཁྱབ་པ་མང་བོ་བྱོན་ན་ཡང་ཆོས་ཕུང་84000་གི་ཉིང་བཅུད་དེ་ཉིད་ས་བཅད་གཉིས་ཀྱི་ནང་དུ་ཧུབ་ཀྱིས་བསྡུ་བ་འདི་རྗེ་ཐམས་ཅད་མཁྱེན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར་ནི་རེད། ད་དཔེར་བཞག་ན་ཨ་སུའི་འབྲོག་པ་ཚོ་གི་དེ་གཡག་ཟིག་ལ་ཁལ་བཀལ་ན། ཁལ་ཕན་ཚུན་ལ་དོ་ཡ་མཉམ་དགོས་ནོ་དཔེ་དེ་བཞིན་དུ། མདོ་སྔགས་ཀྱི་ཆོས་སྐོར་ཡོད་དོ་ཅོག་ཏུ་ཁལ་གྱི་དོ་ཡ་གཅིག་ཡིན་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་འདི་དེའི་དོ་ཡ་གཅིག་རེད། དེའི་རྒྱུ་མཚན་གྱིས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པར་སྨོན་པ་དང་བསྟེན་ནས་བློ་ཇི་ལྟར་སྦྱང་བར་སྨོན་པ་ཟེར། བློ་སྦྱང་བར་སྨོན་པ་ཟེར་ད་དེ་ཐོག་མར་རྩ་བའི་ས་བཅད་གཉིས་ལེན་གྱི་རེད། དེས་ན་དེའི་ས་བཅད་དང་པོ་དེ་ཚིག་གང་གིས་བསྟན་ནི་རེད་ཟེར་ན། ད་ཡོན་ཏན་གཞིར་གྱུར། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་གསུང་གི་ནོ་འདི། ད་ཚིགས་བཅད་ཤོ་ལོ་ཀ་གཅིག་པོ་འདི་གི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པར་སྨོན་པ་གསུང་གི་ནོ་དེ། ད་བཤེས་གཉེན་བསྟེན་པའི་ཆོས་སྐོར་འདི་ཆ་ཚང་བ་དེ་ད་ཚིགས་བཅད་ཤོ་ལོ་ཀ་གཅིག་པོ་འདིའི་ནང་དུ་ཡོངས་སུ་རྫོགས་པ་ཧྲིལ་གྱིས་བསྡུས་ནས་དེ་མོ་རེད། ད་འདི་ན་ཀུན་མཁྱེན་འཇམ་དབྱངས་བཞད་པ་ཚང་གིས་དེ་མོ་གསུངས་ཡོད་ནི་རེད། སྔོན་གྱི་སྐྱེས་བུ་དམ་པ་ཚོ་གིས་དེ་གི་མདོ་སྔགས་ཀྱི་ཆོས་སྐོར་ཡོད་དོ་ཅོག་ཏུ་ཡི་གེ་སྣ་གཅིག་རེའི་ནང་དུ་བསྡུ་ཐུབ་ནས་དེ་མོ་གི་ཁྱད་ཆོས་ཡོད་གི། དེ་ལྟ་བུའི་ཁྱད་ཆོས་འདི་ཁོང་གི་མེད་ན་ཤོ་ལོ་ཀ་གཅིག་གི་ནང་དུ་ལམ་གྱི་དེ་གི་གནད་ཡོངས་སུ་རྫོགས་པ་ཧྲིལ་གྱིས་བསྡུ་ཐུབ་པའི་དེ་ལྟ་བུའི་ཡོན་ཏན་ཡོད་ཟེར་ད་དེ་མོ་སྐུ་རྩེད་གནང་མྱོང་ནི་རེད། དཔེ་དེ་བཞིན་དུ་རྗེ་ཐམས་ཅད་མཁྱེན་པས། ད་ཨ་སུའི་ད་སྐབས་ཀྱི་རྩོམ་རིག་གི་སྐད་ཆ་འདྲ་འདྲ་ཡིས་བཤད་ན། ངོ་མ་གི་རྩོམ་ཟེར་གོ་ནོ་དེ་ཚིག་ཉུང་ལ་དོན་འདུ་བ་ཟེར་དགོས་གི། དེ་མ་གཏོགས་ཡ་མཚན་གྱི་ཚིག་གི་རྙོག་མ་མང་ནས། ད་ཚིག་གི་སོག་མ་ཤིང་རྟའི་མི་ཐེག་ཙམ་དོན་གྱི་འབྲས་བུ་སྤར་གང་མེད་པ་ལས། རྗོད་བྱེད་མེ་ལོང་མཐེབ་སྐྱུ་ཙམ་གྱི་ནང་བརྗོད་བྱ་སྣང་བརྙན་འབུམ་ཕྲག་ཚུད་པ་བྲིས་གསུང་གོ་ནོ། ད་ཅིག་ཡ་མཚན་གྱི་ཚིག་སྦྱོར་མང་བོ་མང་བོ་བཟོས་ན་ར་བརྗོད་བྱའི་གནད་ཀྱང་ཐོན་གི་མེད་ནོ་དེ་ད་སྐབས་ཀྱི་རྩོམ་རིག་རྩོམ་ཚུལ་ལྟ་བུ་རེད། རྗེ་ཐམས་ཅད་མཁྱེན་པས་ཤོ་ལོ་ཀ་གཅིག་གི་ནང་དུ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཆོས་སྐོར་དུ་ཡོད་དོ་ཅོག་ཏུ་བསྡུས་བཞག་ནོ། འོ་ད་འདི་དང་འདི་ལྟ་བུ་གི་སྟེང་ནས་སྐྱེས་བུ་དམ་པ་ཟེར་གོ་ནོ། མཁས་པ་ཟེར་གོ་ནོ། འོ་ད་ཐམས་ཅད་མཁྱེན་པ་ཟེར་གོ་ནོ་དེ་ཚོ་གི་ཁྱད་ཆོས་དེ་ཐོན་ཐུབ་དགོས་ནོ། དེ་མ་གཏོགས་ཕྱིའི་ཁྱད་ཆོས་ཀྱི་སྟེང་ནས་བལྟས་ན་ང་ཚོའི་མི་དང་མི་ལ་ཁྱད་པར་མེད་ནོ། རྐང་བ་གཉིས་ཀ་ཡོད་ནོ། ལག་པ་གཉིས་ཡོད་ནོ། ཟ་དགོས་ནོ། འཐུང་དགོས་ནོ། ཉལ་དགོས་ནོ། གཉིད་དགོས་ནོ། འོ་ད་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གྱི་སྟེང་ནས་བལྟས་ན་ང་ཚོའི་མི་དང་མི་ལ་ཁྱད་པར་ཆེ་ཟིག་མེད་ནི། མི་དང་མི་ལ་ཁྱད་པར་གང་ནས་ཡོང་ནི་རེད་ཟེར་ན། ཐུན་མོང་མ་ཡིན་པའི་བསམ་བློ། གཤིས་ཀ། དེ་ལས་ཀྱང་བྱང་ཆུབ་ཀྱི་སེམས་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡོད་མེད། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་མེད། འདི་ཚོ་གི་སྟེང་ནས་ད་གང་ཟག་དང་གང་ཟག་མི་འདྲ་བའི་ཁྱད་པར་དུ་ཡོང་དགོས་ནི་རེད། དེའི་རྒྱུ་མཚན་གྱིས་ད་ཤོ་ལོ་ཀ་གཅིག་པོ་འདིའི་ནང་དུ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཆོས་སྐོར་འདི་ཕལ་ཆེར་ཆ་ཚང་བ་དུ་བསྡུས་བཞག་ནས་དེ་ལྟ་བུ་ཟིག་རེད། དེས་ན་ཐོག་མར་ཨུ་ཚུགས་རྗེ་ཐམས་ཅད་མཁྱེན་པའི་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་དུ་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་སྟོན་པ་ཟེར་གྱི་དེ་མོ་ཟེར་ནས། ད་རྗེ་ཐམས་ཅད་མཁྱེན་པ་གི་ལོ་རྒྱུས་དུ་ད་རྣམ་ཐར་ལོ་རྒྱུས་དུ་ངས་དེ་རིང་འདི་ནས་མང་བོ་བཤད་རྩིས་ཡོད་གི་མེད། ད་ཁྱེད་རྣམ་པ་རིག་གཞུང་གཞན་དང་གཞན་པ་ར་མང་བོ་ཁྲིད་གི་ཡོད་གི། ད་རྗེ་རིན་པོ་ཆེའི་རྣམ་ཐར་ལོ་རྒྱུས་ར་དེ་ཚོ་ཅིག་རང་གི་དཔེ་ལྟོས་བཞག་ན་ར་མི་ཤེས་རྒྱུ་ཆེ་ཟིག་མེད་ནི་དེ་མོ་རེད། ཡིན་ན་ར་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་སྟོན་པ་ཟེར་ན། ད་བསྟན་བཅོས་འདི་ཆོས་ཁུངས་གང་ལ་ཐུག་གོ་གི། དེ་ལྟ་བུའི་བསྟན་བཅོས་རྩོམ་པ་པོ་དེ་མཁས་བཙུན་བཟང་གསུམ་གྱི་ཡོན་ཏན་གང་དག་ལྡན་གི། མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཚད་དང་ལྡན་པ་ཟིག་ལྡན་ན་རང་ཅག་དེའི་རྗེས་སུ་ཞུགས་ནའང་མི་བསླུ་གི། དེའི་རྒྱུ་མཚན་གྱིས་སྐྱེས་བུ་དམ་པ་ཟིག་གི་རྣམ་ཐར་ལོ་རྒྱུས་ཟིག་མདོར་བསྡུས་སུ་བཤད་རྒྱུ་བོ་དེ་རང་རེའི་བོད་ཀྱི་སྔོན་བྱོན་གྱི་སྐྱེས་བུ་དམ་པ་ཚོ་གི་ཕྱག་ལེན་རེད། དེས་ན་རྗེ་ཐམས་ཅད་མཁྱེན་པ་གསུང་གོ་ནོ། ད་རྗེ་བློ་བཟང་གྲགས་པ། རྗེ་ཐམས་ཅད་མཁྱེན་པ། འཇམ་མགོན་བླ་མ་གསུང་གོ་ནོ། ད་འདི་སང་ཨ་ཆོའི་ཐུན་མོང་ནང་ཚོ་ཡིས་ད་མདོར་བསྡུས་ཡིས་བཤད་རྒྱུ་ཡིན་ན། ད་སྐབས་ཀྱི་མདོ་ཁམས་སྨད་ཀྱི་ས་ཆ་སྐུ་འབུམ་གྱི་ས་ཆ་འདི་ནས་སྤྱི་ལོ་1357་གི་ལོ། སྤྱི་ལོ་1357་གི་ལོ། ད་རབ་བྱུང་བདུན་པའི་མེ་བྱ་ལོ་ཟིག་ད་འབྱུང་བ་མེ་ཡིན་ནི་ལོ་རེའི་12་གི་ནང་གི་བྱ་ཡིན་པའི་ལོ་ཟིག་ད་སྤྱི་ལོ་1357་གི་ལོ་དེ་མདོ་སྨད་ཙོང་ཁའི་ས་ཆ་ཟེར་གོ་ནོ་དེ་ནས་སྐུ་འཁྲུངས་ནི། ད་ད་སྐབས་ཀྱི་སྐུ་འབུམ་གྱི་ས་ཆ་འདི་རེད། སྐུ་འབུམ་གྱི་ས་ཆ་འདི་ཚོ་ད་ད་སྐབས་རང་རེ་ཚང་མ་གི་ཙི་གི་འདང་རྒྱག་དགོས་ས་ཟིག་བོད་ཀྱི་ལོ་རྒྱུས་ཀྱི་སྟེང་ན་རྗེ་ཐམས་ཅད་མཁྱེན་པ་ལྟ་བུའི་བླ་མ་གྲགས་ཅན་བྱོན་ས། གོང་ས་རྒྱལ་བའི་དབང་བོ་ལྟ་བུ་ཆོས་སྲིད་གཉིས་ཀྱི་བདག་པོ་བྱོན་ས། བོད་ཀྱི་ཐུན་མོང་མ་ཡིན་པའི་ལྟེ་གནས་ཡ་མཚན་གྱི་ས་ཆ་གནད་འགག་ཅན་དེ་མོ་རེད་ར། ད་སྐབས་མཚོན་རྒྱུ་ཡིན་ན་སྐུ་འབུམ་གྱི་ས་ཆ་འདི་ཚོ་ཕལ་ཆེར་དེའི་སྐུ་འབུམ་གྱི་ཉེ་འཁོར་ར་དེ་ཚོ་བོད་སྐད་བཤད་མཁན་མེད་ནི། བོད་ལྭ་གོན་མཁན་ཇེ་ཉུང་བ་འགྱོ་གོ་ནི་འདི་མི་རིགས་ཟིག་གི་ཉམས་རྒུད་ཡིན་ནོ། ལོ་རྒྱུས་ཀྱི་ཁྲོད་ན་དེ་ལྟ་བུའི་རྗེ་ཐམས་ཅད་མཁྱེན་པ་ལྟ་བུ། ཆོས་རྗེ་དོན་རིན་པོ་ཆེ་ལྟ་བུ་བྱོན་ས་གི་བསམ་གྱིས་མི་ཁྱབ་པའི་དེ་ལྟ་བུའི་གནད་འགག་ཅན་གྱི་ས་ཆ་ཟིག་ཡིན་ནོ། འདི་ཚོ་ར་ཞོར་གི་ཙི་གི་རེ་བྱས་ན་ཧྲ་ནི་དེ་ལྟ་བུ་རེད། གང་ལྟར་ན་རྗེ་ཐམས་ཅད་མཁྱེན་པ་དགུང་ལོ་3་གི་སྟེང་ང་ཆོས་རྗེ་ཀརྨ་རོལ་པའི་རྡོ་རྗེ་ཚང་གི་མདུན་ནས་དེ་གི་རབ་བྱུང་གི་སྡོམ་པ་བཞེས། དེ་འདི་དགུང་ལོ་7་གི་སྟེང་ང་ད་སྐབས་ཀྱི་ད་བྱ་ཁྱུང་དགོན་པ་འདེབས་པའོ། བྱང་གི་དགོན་ཆེན་བཞི་གི་བྱ་ཁྱུང་དགོན་པ་འདེབས་པའོ། ཆོས་རྗེ་དོན་རིན་པོ་ཆེ་ཚང་གི་ཕྱག་ཕྱིར་ལ་ཁྲིད་དེ་རབ་བྱུང་གི་སྡོམ་པ་བཞེས་ཏེ། ད་ཁིར་ཚང་གི་མདུན་ནས་ད་སྐབས་ཀྱི་བྱ་ཁྱུང་དགོན་པ་ནས་དགུང་ལོ་16་གི་བར་དུ་བྱ་ཁྱུང་དགོན་པ་ནས་བཞུགས་ནི་རེད། ད་ཁྱེད་རྣམ་པ་ཚོ་འོར་གི་བྱ་ཁྱུང་དགོན་པ་ར་དེ་ཚོ་སོང་ན་ཁིར་ཚང་གི་ཨ་ར་པ་ཙའི་སྒྲུབ་ཕུག་ཟེར་རྒྱུ་བཟོ་ནི་རེད། དེའི་ནང་ནས་རྗེ་བཙུན་འཇམ་པའི་དབྱངས་བསྒྲུབས་ཏེ། ད་བར་སྣང་གི་ནམ་མཁའ་དང་ས་གཞི་གི་སྟེང་ཐམས་ཅད་ཡོད་དོ་ཅོག་ཨ་ར་པ་ཙའི་ཡི་གེ་གིས་གང་སོང་ཟེར་རྒྱུ་གི་དེ་མོ་གི་ལོ་རྒྱུས་གི་ད་ཆི་ཟེར་དགོས་བཤད་རྒྱུན་བསམ་གྱིས་མི་ཁྱབ་པ་ཡོད་ནི་དེ་མོ་རེད། དགུང་ལོ་16་གི་སྟེང་དུ་དབུས་གཙང་གི་ཡུལ་དུ་ཕེབས་སོང་ལ། ད་མདོར་བསྡུས་ཡིས་བཤད་རྒྱུ་མ་གཏོགས་ཅོ་འགོར་འགྱོ་གི། དགུང་ལོ་16་གི་སྟེང་དུ་དབུས་གཙང་གི་ཡུལ་དུ་ཕེབས་ཏེ་གྲུབ་མཐའ་རིས་མེད་ཀྱི་དེའི་དུས་སྐབས་སུ་སྔ་འགྱུར་རྙིང་མ་བ་ཟེར་རྒྱུ། ཇོ་ནང་བ། ཞི་བྱེད་པ། བཀའ་བརྒྱུད་པ། ས་སྐྱ་བ་ལ་སོགས་པའི་གྲུབ་མཐའ་ཡོངས་རྫོགས་དར་ཡས་དུ་འདོད་ནི། དེ་ལྟ་བུའི་གྲུབ་མཐའ་རིས་མེད་ཀྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་40་ལྷག་ཟིག་ཐུན་མོང་སྣང་ཚོད་ལ་དགེ་རྒན་ལ་བསྟེན་ཏེ། ད་མདོ་རྒྱུད་རིག་གནས་ཀྱིས་བསྡུས་པའི་གཞུང་ལུགས་རབ་འབྱམས་ལ་ནང་བྱན་ཆུད་པའི་ཚུལ་བསྟན། ཁྱད་པར་དུ་དཔལ་ལྡན་ཐལ་འགྱུར་བའི་ལྟ་བ་མཐར་གཏུགས་པ། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པས་གཏན་ལ་ཕབ་པའི་ཟབ་མོ་དབུ་མའི་ལྟ་བ་དེ་ཉིད་ལ། ད་ཁིར་ཚང་ཡ་མཚན་གྱི་ཐུགས་ངེས་ཆེན་པོ་འཁྲུངས་ཏེ། རྗེ་བཙུན་འཇམ་པའི་དབྱངས་ལ་ཞུས་ཏེ། མིས་མི་ལ་ལབ་པ་བཞིན་དུ་ཞལ་གཟིགས་ཏེ་ཞུས་ཡི་ད་དེ། ཁོང་གི་ལྟ་བ་ཐམས་ཅད་ཀྱི་མཐར་ཐུག་འདི་ནམ་ཟིག་ག་ཐུག་རྒྱུ་དང་འཁྲུངས་རྒྱུ་རེད། སློབ་མ་སྐྱོང་ནས་དགའ་གི་ར་ཁོང་གི་ལྟ་བ་འདི་ད་རུང་མུ་མཐུད་དུ་ལྟ་བ་ལ་མཉམ་པར་བཞག་ན་ཧྲ་གི་ཟེར་ཏེ། ད་ད་སྐབས་ཀྱི་དབུས་གཙང་གི་ས་ཆ་གི་འོར་ཀ་ཆོས་ལུང་ཟེར་གོ་ནོ་ས་ཆ་དེ་ཕེབས་པས་ཁྱེད་ཀྱི་བསགས་སྦྱང་གནང་དགོས། གནས་སྐབས་སློབ་མ་སྐྱོང་མི་དགོས་གསུངས་ནི་རེད། དེ་གི་ད་འཁོར་དག་པ་རྣམ་བརྒྱད་ཟེར་གོ་ནོ་ཁིར་ཚང་གི་འཁོར་བརྒྱད་ཁྲིད་དེ་འོར་ཀ་ཆོས་ལུང་གི་ས་ཆ་ཕེབས་པས་ལྟུང་བཤགས་ར་དེ་ཚོ་གསུང་ཞོར་གི་བསགས་སྦྱང་ལུས་མི་ཕོག་པ་ལྟ་བུ་གནང་སྟེ། ད་ཐུན་མོང་སྣང་ཚོད་ལ་དཔལ་ལྡན་ཐལ་འགྱུར་བའི་ལྟ་བ་མཐར་ཐུག་པ་དེ་རྗེ་ཐམས་ཅད་མཁྱེན་པའི་ཐུགས་རྒྱུད་ལ་འཁྲུངས་པའི་ཚུལ་བསྟན་ཏེ། རི་བོ་དགེ་ལྡན་པའི་གྲུབ་མཐའ་ཟེར་གོ་ནོ་འདི་གསར་གཏོད་གནང་ནི། ད་མདོར་བསྡུས་མདོར་བསྡུས་ཨ་ཆུ་བཤད་རྒྱུ། དེ་གི་རྗེ་ཐམས་ཅད་མཁྱེན་པའི་མཛད་པ་དེ་དག་ཚུར་བསྡུ་ན་མཛད་པ་ཆེན་པོ་བཞི་གི་ནང་དུ་བསྡུ་གི། ད་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་པོ་བཙུགས་པ། ད་སྐབས་ཀྱི་རང་རེ་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་རྫུ་འཕྲུལ་གྱི་སྒོ་ནས་བཏུལ་བའི་ལོ་རྒྱུས་དང་སྦྱར་བས་དེ་ལ་རྗེས་དྲན་གྱི་ཚུལ་དུ་ད་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་གསར་འཛུགས། དེ་ནས་དགའ་ལྡན་སྒྲུབ་མཆོད་ཆེན་མོ་གསར་འཛུགས། ད་སྐབས་ཀྱི་སེ་འབྲས་དགེ་གསུམ་གྱི་ནང་གི་དགའ་ལྡན་དགོན་པ་ཟེར་གོ་ནོ་དེ་ཕྱག་འདེབས་གནང་བ་བོ་ར་ཁིར་ཚང་རེད། དེ་ལ་སྒྲུབ་མཆོད་ཆེན་པོ་གསར་འཛུགས་གནང་ནོ་དེ་ཁིར་ཚང་གི་གསང་བདེ་འཇིགས་གསུམ་གྱིས་མཚོན་པའི་རྒྱུད་སྡེ་ཁྱད་པར་ཅན་གྱི་ཕྱག་བཞེས་ཉམས་ལེན་དུ་གསར་འཛུགས་གནང་ནོ་དེ་མཛད་ཆེན་གཅིག་གི་ནང་རེད། དེ་ནས་གཉའ་སྐྱའི་ལུང་ར་ཆེན་པོའི་ཆོས་འཁོར་ཟེར་གྱི་བཟོ་ནི། ད་གཉའ་སྐྱའི་ལུང་ར་ཆེན་པོའི་ཆོས་འཁོར་ར་དེ་ཚོ་དགེ་འདུན་པ་ཁེར་བོ་ཁྲི་ཕྲག་མང་བོ་འདུས་ཏེ་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ནོ་དེ་མཛད་ཆེན་གཅིག་གི་ནང་དུ་འདུ་རྒྱུ་རེད། དེ་གི་ད་རྫིང་ཕྱིའི་བྱམས་པ་ཞིག་གསོ་ཟེར་རྒྱུ། ད་རྫིང་ཕྱིའི་བྱམས་པ་ཟེར་གོ་ནི་རྗེ་བཙུན་བྱམས་མགོན་གྱི་སྐུ་བརྙན་ཟིག་ཡོད་ནོ་དེ་ཞིག་གསོ་གནང་ཡིན། ད་སྐབས་ཀྱི་བྱམས་བསྟོད་ཚངས་པའི་ཅོད་པན་ཟེར་རྒྱུ་གི་བསྟོད་ཆེན་བཞིའི་ནང་གཅིག་ཡོད་ནོ་དེ་ཚོ་ར་དེ་དུས་སོང་ནི་རེད། དེ་ལྟ་བུའི་སྒོ་ནས་མཛད་ཆེན་བཞི་ལ་སོགས་པ་བསྐྱངས་ཏེ། དེ་སངས་རྒྱས་ཀྱི་བསྟན་པ་དེ་ད་སངས་རྒྱས་བཅོམ་ལྡན་འདས་སླར་ཡང་འཇིག་རྟེན་དུ་བྱོན་པ་ལྟ་བུའི་ཕྱག་རྗེས་རྨད་དུ་བྱུང་བ་གནང་། ཁྱད་པར་དུ་འདུལ་བའི་བཅས་ཁྲིམས་ཆ་ཕྲ་མོ་ཚུན་ཆད་ནས་བཟུང་སྟེ་ད་ཕྱག་ལེན་ལ་ཐེབས་པ་མཛད་ནོ་འདི་རྗེ་ཐམས་ཅད་མཁྱེན་པའི་མཛད་རྗེས་ཀྱི་གཙོ་བོ་ཡིན་ཟེར་གོ་ནི། སྤྱིར་ན་སངས་རྒྱས་ཀྱི་བསྟན་པ་གནས་མི་གནས་ཆོས་འདུལ་བའི་བཅས་ཁྲིམས་གནས་མི་གནས་ལ་རག་ལས་པ་རེད། དེའི་རྒྱུ་མཚན་གྱིས་ཆོས་འདུལ་བའི་བཅས་ཁྲིམས་དེ་གཙོ་བོ་གང་གི་ཉམས་ལེན་བྱེད་དགོས་ཟེར་ན་དགེ་འདུན་གྱི་སྡེ་ལ་རག་ལས་པ་རེད། ད་དུས་སྐབས་དེ་ཚོ་སྔགས་ཉམས་སུ་ལེན་གི་ཡོད་ཟེར་འདུལ་བ་ལ་ཅིག་སྣང་ཆུང་ཡེད་གི་འདུག་ནས། འདུལ་བ་ཉམས་སུ་ལེན་གི་ཡོད་ཟེར་ད་དེ་སྔགས་དོར་འཇོག་ནས་མདོ་སྔགས་གཉིས་ཀ་ཡ་བྲལ་དུ་གྱུར་པ་ལྟ་བུ་ཡིན་དུས་རྗེ་ཐམས་ཅད་མཁྱེན་པའི་མདོ་སྔགས་ཟུང་དུ་འབྲེལ་བའི་ད་དེ་ད་རི་བོ་དགེ་ལྡན་པའི་བསྟན་པ་འདི་གི་སྟོད་ཛ་ཏིའི་མེ་ཏོག་བཀྲ་བ་ནས་སྨད་ཟ་འོག་གི་རི་མོ་ཐགས་སུ་བཀྲ་བའི་བར་དུ་རི་བོ་དགེ་ལྡན་པའི་བསྟན་པ་གི་ཡུག་གཅིག་གི་ཁྱབ་སོང་གསུང་གི་ནོ་དེ་རྗེ་ཐམས་ཅད་མཁྱེན་པའི་འདམ་སོན་གོ་ཆ་བཟུང་བ་མ་རེད། རྟོག་སྤང་བསྐོར་བ་མ་རེད། ད་རྒྱུ་འབྱོར་ལོངས་སྤྱོད་ཀྱི་གཞན་གྱིས་གཞན་སླུ་བྲིད་བྱས་པ་མ་རེད། ཁོང་གི་ཐུན་ མོང་མ་ཡིན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་གིས་འོ་ད་སྐྱེ་དགུ་ཐམས་ཅད་ཀྱི་འོ་ད་ཡིད་རང་དབང་མེད་པར་འཕྲོག་སོང་ནི་དེ་རེད། དེའི་རྒྱུ་མཚན་གྱིས་རྗེ་ཐམས་ཅད་མཁྱེན་པ་ཁོང་རང་ཉིད་ཀྱི་བསྟོད་པ་སོགས་ནང་གསུང་གི་ཡོད་ནོ། འདམ་ཚོན་གོ་ཆ་མ་བཟུང་བ། རང་ཉིད་གཅིག་པུའི་བྱེ་བའི་རྡུལ། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས་གསུང་གི་ནི། ད་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་སྟོབས་ཀྱིས་འོ་ད་རི་བོ་དགེ་ལྡན་པའི་གྲུབ་མཐའ་ཟེར་རྒྱུ་ཟིག་གསར་གཏོད་གནང་ན་ར་འོ་ད་ཕྱོགས་བཞི་མཚམས་བརྒྱད་ན་ཁྱབ་སོང་ནོ་དེ་ཁོང་གི་ཐུན་མོང་མ་ཡིན་པའི་ཐུགས་རྒྱུད་ཀྱི་ཡོན་ཏན། ཆོས་འདུལ་བའི་བཅས་ཁྲིམས་ར་དེ་ཚོ་ཚུལ་བཞིན་དུ་ཕྱག་བཞེས་གནང་ནོ་གི་འོ་ད་བདེན་སྟོབས་ཀྱི་ཕལ་ཆེར་ཡིན་ཚོད་རེད། དེ་ལྟ་བུའི་སྒོ་ནས་ད་སངས་རྒྱས་ཀྱི་བསྟན་པ་ལ་ཕྱག་རྗེས་བླ་ན་མེད་པ་གནང་སྟེ། ད་སྤྱི་ལོ་1419། དགུང་ལོ་63གི་ལོ། སྤྱི་ལོ་1419གི་ལོ་དེ་ད་ཐུན་མོང་སྣང་ཚོད་ཀྱི་དབང་དུ་བྱས་ན། ད་དགའ་ལྡན་གྱི་ཡུལ་ནས་ད་གི་ཧོར་ཟླ་10པའི་ཚེས་པ་15གི་ཚེས་པ་25གི་ཉི་མ་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་སོང་ཟིག། ད་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་མདོར་བསྡུས་པ་ཟེར། མདོར་བསྡུས་མདོར་བསྡུས་ཀྱི་ཚུལ་དུ་བཤད་ན། དེ་མ་གཏོགས་ད་སངས་རྒྱས་ཐམས་ཅད་མཁྱེན་པ་ཐུན་མོང་མ་ཡིན་པའི་དབང་དུ་བྱས་ན། སྐྱེ་བ་དཔག་ཏུ་མེད་པའི་སྔ་རོལ་ནས་མངོན་པར་རྫོགས་པ་འཚང་རྒྱས་ཟིན་པ། བསྐལ་བཟང་གི་སངས་རྒྱས་1000གི་ནང་ནས་ཀྱང་དེ་རྒྱལ་བ་སེང་གེའི་ང་རོ་འཚང་རྒྱ་འགྱུར་ཡིན་པ། རྗེ་རྒྱལ་བ་གཉིས་པ་དེ་ཉིད་ཡང་ད་འཇམ་དཔལ་རྩ་རྒྱུད་འདྲ་དེ་ཚོའི་ནང་གསུང་གི་ནོ། ང་རྣམས་མྱ་ངན་འདས་འོག་ཏུ། ས་ཡི་སྟེང་དུ་ལྟུང་བ་ན། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་དགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡང་གསུང་གི་ཡོད་ནོ། ད་རྗེ་ཐམས་ཅད་མཁྱེན་པ་རྒྱལ་བ་རང་ཉིད་ཀྱིས་ལུང་བསྟན་པ། སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་རྒྱལ་བ་རང་ཉིད་དང་མཐུན་པར་ལུང་གིས་བསྔགས་ཡོད་པ། འོ་ད་ཡོངས་སུ་རྫོགས་པ་ལུང་བསྟན་འདྲ་དེ་ཚོ་མང་བོ་ཡོད་ནོ། དེ་བཞིན་དུ་རྗེ་ཐམས་ཅད་མཁྱེན་པ་རིགས་གསུམ་གཅིག་འདུས་ཀྱི་ངོ་བོ་ཡིན་ཚུལ་ལ་སོགས་པ་མང་བོ་ཡོད་ཀི་ར། ད་སུ་ད་འཛིན་གྲྭ་གོང་མ་སོགས་མཚོན་ན་ཡང་སྐབས་ཐོབ་སྐབས་ཐོབ་དཔེ་ཁྲིད་སོགས་ཡེད་གོ་དུས་དེ་ཚོའི་སྐབས་སུ་བཤད་ན་ཆོག་གི། ད་ཞ་ཡི་ཆུང་ཆུང་སོགས་འཛིན་གྲྭ་གཞུག་མ་སོགས་ད་མང་བོ་བཤད་ན་འགོར་འགྱོ་ནི་དེ་མོ་རེད། ཐུན་མོང་མ་ཡིན་པའི་དབང་དུ་བྱས་ན་རྗེ་ཐམས་ཅད་མཁྱེན་པ་རྗེ་བཙུན་འཇམ་པའི་དབྱངས་ངུར་སྨྲིག་དགེ་སློང་གི་རྣམ་པར་བྱོན་པ་རེད་ཟེར་གི་ཡོད་ནི། དེ་ནས་བརྩམས་ཏེ་རྗེ་བཙུན་མཁྱེན་པའི་གཏེར། རྣམ་དག་གཟིགས་ཤིང་དཔལ་ལྡན་འདུས་པ་དང་། ཤེས་རབ་ཕ་རོལ་ཕྱིན་གཞུང་ཟབ་མོའི་དོན། རྒྱུན་དུ་གསན་པ་རྒྱལ་སྲས་ཆོས་ཀྱི་རྗེ། ཨིནྡྲ་ནཱི་ལའི་མདོག་ལྟར་རབ་སྔོ་བའི། རབ་མཛེས་འོད་ཟེར་ལྔ་ཡི་དྲ་བ་ཅན། ཤིན་ཏུ་ཟླུམ་པོའི་དབུས་སུ་འཇམ་པའི་དབྱངས། མངོན་སུམ་གཟིགས་པ་རྒྱལ་སྲས་ཆོས་ཀྱི་རྗེ་གསུང་གི་ཡོད་ནོ། རྗེ་བཙུན་འཇམ་པའི་དབྱངས་ཀྱིས་དགེ་རྒན་གྱིས་སློབ་མ་རྗེས་སུ་བཟུང་བ་བཞིན་དུ་དངོས་སུ་ཞལ་གཟིགས་ཏེ། རྗེ་ཐམས་ཅད་མཁྱེན་པའི་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་དེ་མཐར་གཏུགས་ན་སངས་རྒྱས་རྣམས་ཀྱི་མཁྱེན་པའི་རང་གཟུགས་ལྷ་སྐུ་བཞིན་ལག་གི་རྣམ་པར་ཤར་བ་རྗེ་བཙུན་འཇམ་པའི་དབྱངས་ཀྱིས་གཏན་ལ་ཕབ་པ་ཟིག་ཡིན་ཟེར་ད་དེ་ཡི་ད་དེ་གསུང་གི་ཡོད་ནི། དེའི་རྒྱུ་མཚན་གྱིས་རང་ཅག་ཚང་མ་གི་བསྟན་པ་དང་སྟོན་པ་ལྷག་པར་གྱི་གྲུབ་མཐའ་གང་གི་ཆོས་བརྒྱུད་ཀྱི་སྲོལ་འབྱེད་ཡིན་ན་ར་དེ་ལ་དག་སྣང་སྒོམ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་སྐབས་རྒྱལ་དབང་ཐམས་ཅད་མཁྱེན་པས་རང་གི་ཆོས་བརྒྱུད་ལ་དད་དགོས། གཞན་གྱི་ཆོས་བརྒྱུད་ལ་བཀུར་དགོས་གསུང་གི་ཡོད་ནོ། རང་རེའི་བོད་ཁ་བ་ཅན་ན་མཚོན་ན་ངི་དེ་རིང་འདི་ནས་ཡོན་ཏན་གཞིར་གྱུར་མ་མཛད་པ་བོ་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ན། དེ་ལས་གཞན་པ་གི་ཆོས་བརྒྱུད་གཞན་པ་གི་གྲུབ་མཐའི་ཤིང་རྟའི་སྲོལ་འབྱེད་རྣམ་པ་འོ་ད་ཡ་མཚན་མ་ཡིན་པ། དེ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་མི་ཆེ་བ་ལྟ་བུ་རྩ་བ་ཉིད་ནས་བཤད་གི་མེད། རང་ཅག་ཚང་མ་བོད་ཁ་བ་གངས་རིའི་ལྗོངས་ཀྱི་འོ་ད་ཆོས་བརྒྱུད་གང་དང་གང་ཡིན་ན་ར་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་གདམས་ངག་མཐར་ཐུག་པ་ཡོད་ས་གི་གྲུབ་མཐའ་ཏག་ཏག་ཡིན་ནོ། དེ་ལྟ་བུ་ལ་དག་སྣང་སྒོམ་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། དེའི་རྒྱུ་མཚན་གྱིས། ད་རྗེ་ཐམས་ཅད་མཁྱེན་པའི་མཛད་རྣམ་མདོར་བསྡུས་ན་ཚུར་བསྡུ་རྒྱུ་ཡིན་ན། ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ། སྒོམ་པ་རྣམ་དག་བྱིང་རྨུགས་མུན་པ་སངས། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ། བློ་བཟང་རྒྱལ་བའི་བསྟན་པ་གསུང་གོ་ནི་ཚིག་འདི་ར། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་གསུང་གོ་ནི་ཚིག་འདི་གཉིས་ཀའི་ནང་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ར། རྗེ་ཐམས་ཅད་མཁྱེན་པས་གཏན་ལ་ཕབ་པའི་རི་བོ་དགེ་ལྡན་པའི་གྲུབ་མཐའི་གནད་ཡོད་དོ་ཅོག་ཏུ་འདིའི་ནང་ནས་བསྟན་ཐུབ་ཀི་བསམ་གྱི་དེ་ལྟ་བུ་རེད། ད་དུ་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་མདོར་བསྡུས་པ་གསུང་གོ་ནི། ད་མདོར་བསྡུས་མདོར་བསྡུས་ཀྱི་ཚུལ་དུ་ཞུས་ནི་ཡིན། ད་འདི་ཚོའི་སྟེང་ང་ཅིག་བཤད་བྱ་ར་དེ་ཚོ་མང་བོ་ཡོད་ཀི་ར། ད་མགོ་ནས་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་སྤྱི་བོའི་སྟེང་ནས་ཨ་ཆོས་མང་བོ་བཤད་ན་འགོར་འགྱོ་ནི་དེ་ལྟ་བུ་ཟིག་རེད། ད་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་མདོར་བསྡུས་པ་གསུང་གོ་ནི་དེ།